ཨོ་དགོངས་པ་བདེ་ལེགས། ད་དེ་རིང་བོད་རིགས་སྤུན་ཟླ་ཚང་མ་ལྷག་པར་དུ་ཁམས་ཕྱོགས། དེ་ནས་མགོ་རྫ་ས་སུ་གཙོ་བོ་བྱས་པའི་གི་ལུང་པ་གི་མི་མང་དེ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་ཁྱེད་རང་རྣམ་པ་རང་དང་རང་གི་ཁྱིམ་ཚང་ཉེ་རིགས་རྩ་སྲིད་དེ་ཚོ་གི་ཚེ་སྲོག་སྲུང་སྐྱོབ་བྱེད་པའི་ཆེད་དུ་རིང་བསྲེལ་རྫུན་མ་དེ་ཚོ་མ་ཟ་མ་གཏོགས་ལས། ཁྱེད་རྣམས་ཤི་སྲིད་ཀྱི་རེད། ཁྱོད་རྣམས་ནད་ཀྱིས་བཟོ་སྲིད་ཀྱི་རེད་ཟེར་ཡ་དང་པོ་དེ་དེ་ཡིན། ཟེར་གྱི་རྒྱུ་མཚན་ཅི་རེད་ཟེར་ན་ཁ་སང་ནས་ད་ལྟ་རྫུན་མ་ཡིན་པ་དེ་བཤད་ན་ད། སྡེ་དགེ་སྤྱི་བདེ་ལས་ཁུངས་ཀྱི་དྲིལ་བསྒྲགས་བྱས་ན། ཡུལ་ལུང་སྤྲུལ་སྐུ་གཅིག་གི་ཚོགས་པ་གཅིག་གི་ནང་ལ་དེ་བརྡ་གཏོང་འདུག་བ། མི་མང་ལ་ད་ལྟ་སྡོད་བཅུག་གི་མི་འདུག་ད་སྡེ་དགེ་ལ་སྡོད་གང་ཟེར་དུ་ཀ་ས་ཀ་ལ་ལ་དེ་རིང་བསྲེལ་རྫུན་མ་དེ་མཆོད་གོ་ཟེར་གི་འདུག་ད་མི་ཚོ་སྡོད་བསྡད་གི་ཡོད་ས་རེད། ད་རྫུན་མ་ཡིན་པ་ཤེས་ཡོང་གི་ཡོད་ས་རེད། བྱས་ཙང་ཨ་ནི་དེ་མ་ཟ་མ་གཏོགས་ལས་ད་ལས་དོན་འདྲ་པོ་ཡིན་དུས་འདྲ་པོ་ཡིན་ན་ཤི་ལི་རེད་ཟེར་གི་འདུག་ཏན་ཏན་བདེན་པ་རེད། གཟབ་གཟབ་བྱེད་རོགས་གྱིས། ད་ང་ཚོ་འདི་ཡིན་གྱི་རྗེས་དུ་དང་ལས་བོད་ཀྱི་དད་པ་དེ་དངོས་གནས་ཆགས་དགོས་ཀྱི་རེད་གོ། དད་པ་ལ་བརྟེན་ནས་ང་ཚོ་ད་བར་དུ་ལས་གྱོང་གྱོང་གྱོང་རོགས་བསྡད་ཡོད་རེད། ལོ་500་600་ཅིག་ལས་བྱས་ཙང་ད་གཟབ་གཟབ་ཅིག་མ་གཏོགས་ལས་དུས་རབས་21པ་རེད། མ་གཞི་ལ་ང་ཚོ་བོད་ཀྱི་བླ་མ་འདི་ཚོ་ལ་ངོ་ཚ་ཡ་ཅི་ཡོད་མིན་གྱི་བླ་མ་ཡོངས་རྫོགས་དུ་ཟེར་ལ་མེད་ཨ། ལྷག་པར་ད་གཙོ་བོ་སྡུག་ཆེ་ཡ་དེ་རྙིང་མ་གི་ཕྱོགས་དེ་རེད། རྙིང་མ་100%དུ་ཟེར་གི་མེད་དེ། གཟན་ཁང་གི་གན་ཚ་དེ་ནས་ཁ་གཏོང་ལག་པ་ཡོད་པ་དེ་མགོ་སྐོར་གྱི་གཅིག་གི་བསམ་བློ་དེ་ད་ཤེས་ཤེས་ཁ་རེད། ད་ལྟ་རིང་བསྲེལ་ཆེད་དུ་སྐུ་གདུང་ཚོགས་རྫོགས་བྱས་ནས་འོ་འཇའ་ལུས་འགྲོ་དེ་ཚང་མ་གྲྭ་པ་བླ་མ་དེ་ཚོ་གི་ལས་བསྡད་གི་ཡོད་རེད། ངོ་ཚ་རྒྱུ་ལ་མ་ཁྱེད་རང་ཚོ་དངོས་གནས་ལས་བསྡད་མཁན་དེ་ཚོ་འདི་ཡིན་རྒྱུ་ལས་ངོ་མི་ཚ་དེ་ཡི་བསམ་བློ་ཅིག་གཏོང་རོགས་གྱིས་ཟེར་ཡ་དེ་ཡིན། ད་རེས་གྲྭ་བ་དེ་ཡི་དྲ་ཐོག་ལས་ཆ་རྒྱ་ཆེ་བ་ནི་མ་གཏོགས་འདི་དོན་དག་ཆེན་པོ་ཅིག་ཡོང་ས་རེད། འདི་འདྲ་གི་རིང་བསྲེལ་དེ་ལ་ཆགས་པ་པ་ཙི་འདྲ་ཞིག་ལས་བབས་མཁན་གྱི་སངས་རྒྱས་ཤཱཀྱ་ཐུབ་པ་ལ་བབས་མེད་ས། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཡི་གྲགས་ཀྱི་བླ་མ་ཅིག་ནི་ཡོད་ཀྱི་མ་རེད། ཨ་ནི་རྒྱན་དྲུག་མཆོག་གཉིས་སྐུ་གཤེགས་དུས་ལ་འདི་འདྲ་བཟོ་གི་མེད་ས། ད་བོད་རེད། བོད་ཀྱི་ནང་ལ་ཁམས་ཕྱོགས། ཁམས་ཕྱོགས་ཀྱི་ནང་ལ་རྙིང་མ་པ་རྐྱང་རྐྱང་གི་བླ་མ་རེད། འདི་ཚོ་གཟབ་གཟབ་ཅིག་བཟོ་རོགས་གྱིས། ད་ཁྲམ་པ་གྱོན་པ་བྱས་དེ་ཟིག་གི་ཆོས་ཨེ་ཡོད། ད་རེས་གྲྭ་བ་དེ་མིན་ན་འདི་ལས་ངས་བལྟས་ན་འདི་རྩ་འཛུགས་ཡོད་པ། ཆ་གི་ཡོད་པ། དམིགས་ཡུལ་ཡོད་པ་ཅིག་གི་སྒོ་ནས་ཨ་ནི་ཁོ་ཚོ་མགོ་སྐོར་གཏོང་མཁན་གྱི་ཚོགས་པ་ཅིག་ཡོད་ས་རེད་དྲན་གྱི་འདུག་དེ་ང་རང་གི་བསམ་ཚུལ་ཡིན། རྒྱ་སྐད་ལ་ཟེར་ན་དེ་གི་སེ་ལི་ཧྲི་ཅན་དེ་བེ་ཧུ། 也可能有一个有组织、有计划、有目的的一个诈骗集团。大家应该注意一下，看一看，应该调查一下。最好准备回住。འོ་དེ་རེད་བཞག་བྱས་ཙང་ད་ལྟ་ལས་དེ་རུ་ཁོ་ཚོ་གི་ག་ས་འདུག་ག་ས་ག་ལ་ལས་རིང་བསྲེལ་འདྲ་པོ་དེ་ཆེ་མི་མང་ལ་སྡོད་ཀྱི་འདུག་གོམ་པ་གཉིས་པ་དེ་ད་ཁོ་ཚོ་གི་ཚོང་བྱེད་ཀྱི་རེད། ཏན་ཏན་རེད། གལ་སྲིད་ད་རེས་ཀྱི་གྲྭ་བ་འདི་ནི་འདི་འདྲ་ལས་ཨ་ནི་ཆ་ཆ་ཆེན་པོ་ཞིག་སོང་མེད་ན་ཟླ་རྗེས་མ་གི་ནང་ལ་ད་རིང་བསྲེལ་བཙོང་བ་རེད། དེ་ལས་རིང་བསྲེལ་རེ་ལ་སྒོར་མོ་100་200་300་བྱས་ཏེ་ད་ག་ཚད་རག་ས་རེད། ད་དཔེ་སྡུག་ཅག་གི་བོད་ལ་ཚོང་བྱེད་ས་དེ་ཆོས་སྲུང་ཏག་ཏག་དད་པ་རྐྱང་རྐྱང་བཙོང་ལས་མགོ་སྐོར་གཏོང་ས་ལ་དད་པ་ཡིན་མཁན་གྱི་མི་ཏག་ཏག་རེད། དེ་སྔའི་བར་འདི་འཇོག་ད་འོ་ཐང་ཀ་བཙོང་ན་ཕྲེང་བ་བཙོང་ན་ག་རེ་བཙོང་ན་ཚང་མ་རེད། ཆོས་ཏག་ཏག་ལ། འཁོར་ལོ་བཙོང་གི་ཚང་མ་ཡོང་མ་དེ་ཆོས་བེད་སྤྱོད་གཏོང་། ད་ད་རེས་རིང་བསྲེལ་བཙོང་རྒྱུ་དེ་ཏན་ཏན་ཡིན་གྱི་རེད་དེ། ད་ད་རེས་འདི་སྐུ་གཅིག་ལུས་ཚར་དུས་ཕལ་ཆེར་ཉོ་མཁན་རག་གི་མ་རེད་དྲན་གྱི་འདུག་དེའི་ནང་ལ་འདི་གི་ཚོགས་པ་འདི་དཔེར་ན་མགོ་ལོག་གཅིག་པུ་རེད་མི་འདུག་བ། ད་སྡེ་དགེ་དཀར་མཛེས་བཅས་པ་དུ་མི་མང་པོ་ཅིག་ཚོགས་པ་ཡོད་ས་རེད། ཨ་ནི་ཁ་སང་དཀར་མཛེས་འདི་གི་རོང་ཚ་ནང་ཡག་ཤི་དགོས་དེ་ཚོ་ལ་སྐུ་ངལ་རྒྱུ་གི་གསུང་ལ་བསྡུ་བཅུག་གི་མི་འདུག་ཟེར་དེ་བ་ལ་མང་པོ་ཅིག་མཆོད་བ་ཟེར་གི་འདུག་དངོས་གནས་བྱས་ན་དེ་ཚོ་གི་ལུང་པ་ལ་ད་ཡང་ཉི་མ་དག་ས་རེད། འགྲོ་པ་རེད། བྱས་ཙང་ཚང་མ་གི་དེ་གཟབ་གཟབ་ཅིག་བྱས་མ་གཏོགས་ལ། གལ་སྲིད་ཟ་ལ་དུག་འདྲ་ཅིག་ཡོང་ན་ཤི་ཡོང་། དེ་ལ་དེ་མ་ལམ་སང་མ་ཤི་ན་ལ་ནད་གཞི་གི་གཞི་བཟོ་སྲིད་གི་རེད་བ། འོ་དེ་རེད། བྱས་ཙང་ད་ཐེངས་མ་གོམ་པ་གཉིས་པ་དེ་ཁོ་ཚོ་གི་ཚོང་བྱེད་རྒྱུ་ཏན་ཏན་རེད། ད་འདི་བཟོ་མཁན་ང་ཚོ་ག་ལེ་བརྟག་དཔྱད་གཏོང་དུས་དྲ་ཐོག་ལ་ཨོ་ཁྱེད་རང་ཚོ་སྡུག་ཅག་རེད། དད་ལོག་རེད། འདི་ཡག་པོ་རེད་ཟེར་འདུག་མཁན་དེ་ཚོ་ཏན་ཏན་འདི་ཚོགས་པ་ནང་གི་ཚོགས་མི་ཡིན་སྲིད་ཀྱི་རེད། དཔེར་ན་ཁ་སང་འདི་ཀོང་པོ་གི་མེ་འབར་སྤྲུལ་སྐུ་རྫུན་མ་དེ་ལྟ་བུ་ཨ་ནི་ཁོ་ཧམ་པ་ཅིག་ལངས་ཡོང་གི་འདུག་བ། ཁོ་ཚོ་ཏན་ཏན་དེ་གི་ཚོགས་པ་ཅིག་གི་ནང་འཛུལ་བསྡད་ཡོད་ས་རེད། ག་ལེ་ང་ཚོ་གཟབ་གཟབ་ཅིག་ལ་ཅིག་བལྟས། དྲ་ཐོག་ལ་བལྟས་དུས་རིང་བསྲེལ་རྫུན་མ་རེད། ད་རིང་བསྲེལ་ཅིག་ཡག་པོ་རེད་ཟེར་པ་ སྟོང་འདུག་མཁན་རེད་ཟེར་ལ། དེ་ཁོ་ཚོ་བདེན་དཔང་གི་རེད། ཚན་རིག་གི་བདེན་དཔང་ཁོ་ཟེར་འདུག་གི་དེ་ཚོ་100%ཐམ་པ་ཁོ་ཚོ་འདི་གི་ཚོགས་པ་ནང་དུ་ལ་ཡོད་པ་རེད་དྲན་གི་འདུག་བྱས་ཙང་ཚང་མས་གཟབ་གཟབ་ཅིག་ལ་དེ་འདྲ་སྟོང་ལྡན་གི་མི་དེ་ཚོ་གི་དབུས་སྙིང་དེ་བདག་པོ་ཡག་པོ་ཅིག་རྒྱོབ་དང་འགན་ཁུར་བྱུང་ན་དེ་ཡང་རྗེས་མ་བེད་སྤྱོད་གཏོང་ཆོག་གི་རེད་ཟེར་ཡ་དེ་ཡིན། འོ་ད་ངས་ཡང་བསྐྱར་དུ་འབོད་སྐུལ་ཞུ་ཡ་ལ། ཨ་ནི་ད་རེས་སྟབས་ལེགས་པ་ཅིག་ལ་དྲ་རྒྱ་འདི་ཆ་ཆེ་ཆུང་ཟིག་གི་རིག་གསར་རྫུན་མ་འདི་གི་མགོ་སྐོར་མང་པོ་ཅིག་ཕལ་ཆེར་བསྐོར་ཐུབ་མ་ཐུབ་མ་གཏོགས། གོམ་པ་གཉིས་པ་ལ་100%ཁོ་ཚོ་གི་ཚོང་རེད། ད་བཙོང་ཆི་རེད། འོ་རྒྱ་ཆེན་པོ་ཅིག་ནི་དཔེ་ཡེ་ཏན་ཏན་རེད། ཡང་དབུས་གཙང་ཕྱོགས་ལ་ཡིན་ན་མིན་ན་མ་གཏོགས་ལས་ཁམས་དང་ཨ་མདོ་གཉིས་ཀྱི་ལུང་པ་ལ་ཁོ་ཚོ་གི་མཆོད་དགོས་འདུག་བ། བྱས་ཙང་ངས་ད་ལྟ་ལས་རྒྱ་སྐད་ལ་བཤད་ན། 有组织、有目的、有计划的一个犯罪集团 ཟེར་ཡ་དེ་རྒྱུ་མཚན་དེ་ཡིན། ངས་དེ་ཡོད་ས་རེད། ཡོད་སྲིད་པ་རེད། ཞིབ་འཇུག་བྱས་དེ་ལ་བརྟག་དཔྱད་བྱས་ན་ཡག་པོ་ཡོད་རེད་ཟེར་གི་རེད་མ་གཏོགས། ཡང་ངས་རྗེས་དཔག་བྱས་ན། འོ་དེ་འདྲ་པོ་ཅིག་ཡོད་སྲིད་པ་རེད་འདུག་ཟེར་ཡ་དེ་ཡིན། འོ་ཚང་མས་གཟབ་གཟབ་གྱིས། རིང་བསྲེལ་མི་ཟ་རོགས་གྱིས། རང་གི་ཚེ་སྲོག་བདག་པོ་ཡག་པོ་རྒྱོབ་མ་གཏོགས་ན་ཡང་ཤི་ཡང་། བཀྲ་ཤིས་བདེ་ལེགས།